ཨོ་ལགས་སོ། ད་རྩིས་འཕྲུལ་གླིང་དུ་བཞུགས་པའི་དྲ་གྲོགས་ཡོངས་རྫོགས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་ངས་འདི་ན་ལ་དྲི་བ་དྲིས་ལན་གྱི་ནང་ནས་བརྙན་ལྔ་པ་དེ་བཟོ་ཟིན་ཡོད། ད་ཁ་སང་ང་སྒེར་གྱི་ཐོག་ནས་ཏཱ་རེ་ནཱ་ཐ་ཁོང་གིས་དྲི་བ་གཉིས་དྲིས་སོང་ང་། ད་ལྟ་ཉི་ག་དེ་རིང་དྲི་བ་དྲིས་ལན་གྱི་བརྙན་ལྔ་པ་དེ་བཟོས་ག་ན་དྲན་སོང་། དེ་ནས་དྲི་བ་དང་པོ་དེ་ཅི་རེད་ཟེར་དེ་ན་ལ། ཨིན་ཌི་ཛའིན་ནང་ལ་སུ་ལ་PDFགི་ནང་ལ་སུས་བཟོ་ཡོང་དུས་དེ་ན་ལ་མཚམས་མཚམས་ལ་པར་ཁང་ལ་སྤྲད་བཞག་དུས་ཡིག་གཟུགས་འགྱུར་འགྲོ་གི་འདུག་ཡི་གེ་འཁྲུག་འགྲོ་གི་འདུག་དེ་མི་འཁྲུག་ཟེར་གི་ཐབས་ཤེས་བྱེད་པ་ལས་རེད། ད་དེ་ལ་དེ་ནས་ཡི་གེ་དེ་ཚོ་ཐམས་ཅད་ཕར་པར་འདྲ་བའི་རྣམ་པ་འདྲ་བ་བཟོ་ཡོད་སྤྲད་བཞག་ན་དེ་ནས་ཡི་གེ་འཁྲུག་འགྲོ་རྒྱུ་མེད་མི་གི་དེ་འདྲ་ཞིག་བཟོ་ཆོག་ལེ་རེད། དེ་ནས་དེ་ལ་སྤྱིར་བཏང་གི་བཟོ་སྟངས་གི་རྣམ་པ་རིམ་པ་ཁ་ཤས་ཤིག་འདུག་ད་འདི་ད་ལྟ་ངས་བསྟན་གྱི་འདི་ཏོག་ཙམ་ཡག་ཤོས་འདྲ་པོ་རེད་དེ་ཡོད་མི་འདྲ་ཞིག་རེད། དེ་ནས་ངས་འདི་ད་མུ་མཐུད་ནས་བསྟན་ལེ་ཡིན། དེ་ནས་དྲི་བ་གཉིས་པ་དེ་ཆོས་ཚན་ཆོས་ཚན་འདྲ་ཞིག་ཡོད་ན་བོད་ཀྱི་དཔེ་ཆ་ནང་ལ་ཆོས་ཚན་དང་པོ་དེ་ལ་ཤོག་གུ་150ཡོད། དེ་ནས་ཆོས་ཚན་གཉིས་པ་དེ་ལ་དེ་ནས་མིང་ལ་མུ་མཐུད་ནས་འགྲོ་དགོས་ན་དེ་ནས་དབྱིན་ཇི་གི་ཨང་གྲངས་དེ་མུ་མཐུད་ནས་བཞག་སྟངས་ག་འདྲ་རེད་ཟེར་ཁོང་གིས་དྲིས་འདུག་ད་ལྟ་དྲི་བ་གཉིས་པ་དེ་རེད། ལགས་སོ། དེ་གཉིས་ཀ་དེ་ནས་ངས་མུ་མཐུད་ནས་བསྟན་འོང་ལ་ཡིན་གོ། ད་འདི་ན་ངས་དེབ་ཀྱི་ཁ་སང་སྔོན་མ་གི་ད་བཟོས་ག་ཟེར་དེབ་ཀྱི་འདི་འདྲའི་ཟིག་ཁ་ཤས་ཡོད། ད་འདི་PDFགི་ནང་ལ་དང་པོ་པར་རྒྱག་དུས་དེ་ནང་ལ་ཕར་གཏོང་དུས་དེ་ནང་ལ་ཡིག་གཟུགས་དེ་ཚོ་ཐམས་ཅད་འགྱུར་མི་འགྲོ་ཟེར། ད་ག་འདྲ་བཟོ་དགོས་ལེ་རེད་ཟེར་དུས་དེ་ནང་ལ་སྤྱིར་བཏང་གི་ཤོག་ལྷེ་ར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 ེ་ནས་བཟོས་ཡིན་འགྱུར་མི་འགྲོ་མི་བཟོ་འོང་། ཡིག་གཟུགས་ཕར་པར་གི་རྣམ་པ་འདྲ་པོ་བཟོ་འོང་། ཤོག་ལྷེ་ཁ་ཤས་ཁ་ཁ་བཟོས་བཞག་དེ་འདྲ་བཟོས་ལས་ན་དགོས་ཆོག་ཆོག་ལེ་རེད་དེ། ད་ང་ཚོ་ཡོངས་རྫོགས་དུ་ཕར་གཅིག་པ་བཟོ་དགོས་དུས་དེ་ནང་ལ་དེ་ནི་མ་དཔེ་ཡོད་བ། ཁ་སང་ཡིན་ན་འདྲ་བཟོ་དུས་མ་དཔེ། ཨོ་མ་དཔེ་ནང་ལ་འགྲོ་ནས་ག་ན་ཡིན་ན་ད་འདི་གཏོང་སྒོ་ཅིག་བཟོས་ག་ན་འགྲིག་ས་ལེ་རེད། དཔེར་ན་འདི་གཏོང་སྒོ་འདྲ་པོ་ཞིག་བཟོས་ན་འགྲིག་ས་ར། འདི་འདྲ་ཞིག་ལ་ཚོན་མདོག་བཞག་ས་དེ་འདྲ་ཅིག་གི་སྒམ་ཞིག་བཟོ་དགོས་རེད། ད་འདི་སྒམ་འདི་བཟོ་འོང་དུས་འདི་ལ་ཚོན་མདོག་བཞག་ད་འདི་ཆུང་ཆུང་ཙམ་དགོས་ས་མ་རེད། ད་འདི་འདྲ་བོ་ཞིག་འདི་འདྲའི་འདྲ་ཟིག་བཞག་གི་ག་ཟེར་ན། དེ་ནས་འདི་དཔེར་ན་བརྒྱ་ཆ་འདྲ་བོ་ཡིན་ན་རྡོག་སེ་མར་ཕབ་ནས་མཐོང་རྒྱུ་མེད་མིན་འདྲ་བོ་བཟོ། མེད་མིན་ན་ཆུང་ཆུང་བཟོ་ཡང་འདྲ་ཟིག་བརྒྱ་ཆ་ཕབ། ཨོ་དེ་འདྲ་བཟོས་ག་ན་དེ་ནས་འདི་ལ་ད་ཚོན་མདོག་ཡོད་ཡོད་ལེ་རེད་དེ། ཚོན་མདོག་དེ་མེད་བརྒྱ་ཆ་དཔེ་ཉུང་ཉུང་བཟོ་ག་དེ་ན་ལ་མི་མཐོང་མི་བཟོས་ག་ལེ་རེད། ཨོ་དེ་འདྲ་ཟིག་བཞག་ཚར་དུས་དེ་ན་ལ་ད་འདི་ནས་མི་ལ་དེབ་ཆ་ཚང་ནང་སླེབས་དོ་ལེ་རེད། འདི་སྒམ་འདི་ག་རང་བཞག་ཡོད་ན་ད་ཚང་མ་ད་ཡིག་གཟུགས་མི་འགྱུར་མི་རེད། ད་ཕི་དེ་རེད་འགྲོ་ས་ལེ་རེད། ཨོ་དེ་འདྲ་བཟོ་དེ་ན་ད་ཐོག་མ་བཟོ་དགོས་ལེ་རེད། གཉིས་པ་དེ་ད་འདི་ནང་ནས་མིན་འགྲོ་ནས་ཁྱེད་རང་ར་ན་ལ་ཀྱི་འགི་ལེ་ན་འདི་རེད། ད་མི་འདི་འོག་ནས་ཡར་ལ་བརྩིས་ཡོང་ན་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་པ་འདྲ་ཞིག་རེད་དེ་འགི། ད་ཁྱེད་རྣམ་པས་དེའི་ནང་ནས་རྒྱ་ཡིག་ནང་ནས་ཀྱི་གཟིགས་གཟིགས་གྱིས་དང་། འོ་འདི་སྟེང་དུ་ན་གཅིག་མནན། དེ་ནས་འདི་སྟེང་ན་མནན་འོང་དུས་འདི་ད་འདི་བརྒྱ་ཆ་འདྲ་པོ་གི་རབ་འབྲིང་ཐ་གསུམ་ཡོད་ལེ་རེད། དེའི་ནང་ནས་རབ་དེ་ལ་བཞག་བཞག་ན་དེ་ནས་འདི་པར་རྒྱག་ཟིག་གི་བརྒྱ་ཆ་དེ་ཏག་ཏག་སླེབས་དོ་རེད། དེའི་སྟེང་ལ་མནན་ནས་དེ་ནས་འདི་གསར་པ་བཟོ་གི་རེད། གསར་པ་བཟོ་འོང་དུས་སོ་སོ་གི་མིང་ཅི་བཏགས་ན་འགྲིག་ས་ལེ་རེད། ད་དཔེར་ན་མིང་དེ་ཀ་འདྲ་ཞིག་ཟེར་ག་ཁ་ཅིག་ད་དེ་ནས་ར་ན་ལ་གདམ་ཁ་གཉིས་འདུག་བ། འདི་གདམ་ཁ་གོང་མ་དེ་ནས་གདམ་ཁ་གོང་མ་དེ་ཅི་བརྩིས་ཡོད་ལེ་རེད་ཟེར་དེ་ན་ལ་ཡི་གེ་ཚང་མ་དེ་རི་མོའི་རྣམ་པ་འདྲ་བོ་གྱིས་ཤོག་ཟེར་ཟིན་འདྲ་བོ་རེད། དེ་ནས་ཨོ་ཁེ་ནས་ཡང་འདི་ཨོ་ཁེ་ནས་ག་ཆོག་ལེ་རེད། ད་ཨ་ནི་མིན་འགྲོ་འདི་བྱེད་པ་ད་ཐོག་མ་འདི་ནས་དཔེར་ན་PDFབཟོ་ས་ནང་ལ་འགྲོ་ནས་བྱེད་པ་འདི་པར་རྒྱག་རྒྱུ་གི་རྒྱུ་ཆ་སྟེང་ལ་ཤོག་ཟེར་ཟིན་དེ་ལ་མནན་ན་འགྲིག་ལེ་རེད། དེ་ནས་མིང་དེ་བཏགས། དེ་ནས་ཨ་ན་ལ་ཡིན་གཅིག་མིན་གཉིས་འདི་བཞི་པ་དེ་གདམ་གི་ལེ་རེད། ཨལ་ཕ་བེཊ་བཞི་པ་ཟེར་གྱི་དེ་བདམས། དེ་ནས་འདི་ནས་མར་ཡོང་དུས་དེ་ན་ལ་ར་ན་ལ་འོག་ནས་ཡར་བརྩི་འོང་དུས་གསུམ་པ་དེ་རེད་དོ། དེའི་ནང་ལ་འགྲོ་ནས། ཐང་ན་མིང་བཏགས་རྒྱུ་དེ་ར་ཀ་ཟེར་མཁན་གྱི་འདུག་ཨོ་དེའི་མིང་བཏགས་རྒྱུ་དེ་བདམས་ནས་དེ་ནས་PDFབཟོས་ག་ན་དེ་ནས་ཕལ་ཆེར་ད་ཡིག་གཟུགས་མི་འགྱུར་མི་རེད་དོ་ལེ་རེད། ཨོ་ད་ལྟ་བཟོ་འོང་དུ་ན་ནང་རྒྱན་ལས་དེ་ཚེ་ཡུན་རིང་ཆེ་ཡ་ཅིག་འགོར་གི་རེད། དེ་ད་ལྟ་ཁྱེད་ཀྱི་ཡོད་ཀྱི་མ་རེད། དེ་འགོར་ལེ་ཡིན་པ་ཅིག་ཧ་གོ་ན་དེ་ནས་འགྲིག་དེ་འདུག་འོང་ཤེས་འདྲ་ཤོག་དེ་འགི་འདྲ་དྲན་དུས་ཟེར་རེད་མ་རེད་ན་རེད་ཚར་ལེ་རེད། ཨོ་ད་བཟོ་ཚར་སོང་། ད་ང་ཚོས་དེ་ལ་ཅིག་ལྟ་ད། འོ་ན་བཟོས་ག་འདུག་ཨོ་ད་འདི་བཟོ་ཚར་ལེ་རེད། འདི་ཚང་མ་ད་ཨར་ཀ་གདམ་རྒྱུ་མེད་མི་བཟོ་ཚར་འདུག་པར་འདྲ་པོ་བཟོ་ཚར་ལེ་རེད། ཡི་གེ་རྩ་གདམ་རྒྱུ་མེད་མི་རེད་ཚར་རེད། པར་འདྲ་པོ་རེད་དོ་རེད་ད། ཨོ་ད་དེ་འདྲ་རེད་གོ། ད་ད་དྲི་བ་དང་པོ་དེ་རེད། ཨོ་ཡ་ད་དྲི་བ་གཉིས་པ་དེ་ལ་དཔེར་ན་ད་འདི་ན་ལ་དབྱིན་ཇི་གི་ཨང་གྲངས་དེ་དང་པོ་རེད་དེ་འདུག་བ། ད་འདི་ཆོས་ཚན་འདི་51ནས་འགོ་བཙུགས་སུ་ཡོད་ན་ཡང་ན་འགྲོ། ཡུ་ནི་སུ་ཡོང་དུས་བཞི་པ་དེ་རེད་འགི། མུ་ནི་འོག་ནས་ཡར་བརྩི་འོང་དུས་བཞི་པ་དེ་རེད་འདུག་དེ་ན་ལ་འགྲོ། དེ་ནས་འདི་ན་ལ་ཨར་ཀ་ཤོག་གི་འགོ་བཙུགས་ས་དེ་ག་ནས་འགོ་བཙུགས་ལེ་ཡིན་ཟེར་འདྲི་དྲིས། ད་འདི་ན་ལ་51བྲིས་ག་ན་དེ་ནས་51ནས་འགོ་བཙུགས་འགྲོ་རེད། ཨོ་ཨ་ནི་51ནས་འགོ་བཙུགས་འགྲོ་གི་འདུག་ཨོ་ད་དེ་འདྲ་རྐྱང་རྐྱང་བཟོ་དེ་ནས་བསྒྱུར་ག་ཆོག་ལེ་རེད། ད་འདི་མཇུག་སླེབས་དུས་དེ་ན་ལ་དཔེར་ན་63རེད་དེ་འདུག 63ལ་འགོ་བཙུགས་དུས་དེ་ན་ལ་64དེ་ཤོག་སྟོང་བཞག་65ནས་འགོ་བཙུགས། ཨོ་ད་འདི་65ནས་འགོ་བཙུགས་དགོས་ས་ན་འོང་སྲིད་དེ་ན་ཕར་འགྲོ། འདི་འདྲའི་བཟོ་ཨ་ན་ལ་65བྲིས་ག་ན་དེ་ནི་ཁོ་རང་65ནས་འགོ་བཙུགས་འགྲོ་རེད། དྲི་བ་གཉིས་པ་དེ་ལྟར་རེད་ལ། ཨོ་ལགས་སོ། ད་ལྟ་ཡང་གོ་ལ།